རྣམ་པ་ཚོ་ཚང་མ་ལོ་ལ་ཡང་ཐོག་མའི་ཆ་ལ་ངེད་ཀྱི་ད་ལྟ་InDesign Essential Course ལ་ཕེབས་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་དེ་རིང་ངེད་ཀྱི་New Document། ཌོ་ཀུ་མེན་ཊི་གསར་བ། ཡིག་ཆ་གསར་བ་བཟོ་སྟངས་ག་འདྲ་ཡིན་པ་དེ་ངོ་སྤྲོད་བྱས་ཡིན། ད་འདི་བརྙན་ཐུང་འདིའི་ནང་ལོགས་ལ་ངེད་ཀྱིས་དང་པོ་New Document དེ་ག་འདྲ་བཟོ་དགོས་ཀྱི་ཡོད་མེད་དེ་བཤད་བཞག་ཡིན་རེད་བ། འདིའི་རྗེས་ལ་ཡང་རྒྱས་བཤད་སྐབས་སུ་ང་ཚོས་ཐུགས་སྣང་མཛད་དགོས་པ་དེ་འདྲ་མང་པོ་ཡོད་རེད་བ། དེ་ཚང་མ་ངེད་ཀྱིས་རྒྱས་བཤད་སྐབས་སུ་རབ་དང་རིམ་པ་ཞུ་ཡ་ཡིན། སོང་ཙང་རྗེས་གཟིགས་ཡོང་བ་ཞུ། དང་པོ་ང་ཚོ་ག་རེ་ལབ་ན་InDesign འདི་ཁ་ཕྱེ་དགོས་ཀྱི་རེད། མཉེན་ཆས་འདི་ནི་Facebook བྱང་ཆུབ་ཊེཀ་ན་ཡོད་རེད། དེ་ནས་མར་ཕབ་ལེན་བྱས་རྗེས་ནང་འཇུག་གནང་རོགས་གནང་། དེ་ནས་ང་ཚོ་གི་InDesign འདི་འདུག་ཁ་ཕྱེ་བ་དང་ང་ཚོ་གི་ལག་པ་གཡོན་མ་ཕྱོགས་ལ་ག་རེ་གཟིགས་ཀྱི་རེད། ལག་པ་གཡོན་མ་ཕྱོགས་ལ་ཡ་དེ་Create New དང་Open ལབ་ཡ་གཉིས་གཟིགས་ཀྱི་རེད་བ། ཁྱེད་རྣམ་པ་ཚོ་གི། དེ་ནས་འདི་སྒང་ལ་ཡ་ཨ་ནི་མེ་ནུ་མང་པོ་ཞིག་མཐོང་ཡ་ཡོད་རེད། དེ་ཚང་མ་བེད་སྤྱོད་ཡོང་གི་མ་རེད་ར། ཨ་ནི་སོང་ཙང་ད་ང་ཚོ་གཙོ་བོ་དེ་དེབ་ཁོ་རང་ལ་གཞི་བཅོལ་ནས་ང་ཚོ་དེབ་བཟོ་སྟངས་གཅིག་པོ་གཅིག་ལ་ང་ཚོ་སློབ་ཁྲིད་བྱེད་ཡ་ཡིན་ར། སོང་ཙང་དང་པོ་ང་ཚོ་ག་རེ་ལབ་ན་འདི་གཉིས་ཀྱི་ངོ་སྤྲོད་བྱས། དེ་ནས་མར་མུ་མཐུད་འགྲོ་ཡ་ཡིན་ར། དེ་རྗེས་དང་པོ་ང་ཚོ་ག་རེ་ལབ་ན་ད་Create New། Create New ལབ་ན་ག་རེ་ལབ་ན་ད་ཌོ་ཀུ་མེན་ཊི་གསར་བ་New Document དེ་བཟོ་ས་དེ་Create New ལབ་ནས་དེ་ནས་མར་བཟོ་དགོས་ཀྱི་རེད། ད་འདི་Open དེ་ག་རེ་ལབ་ན་འདི་སྔོན་ལ་ང་ཚོ་གི་InDesign གི་ཡིག་ཆ་དེ་ནས་བཟོས་ཡོད་པ་ཡིན་ན། ད་འདི་Open དེ་ལ་འགྲོ་རྗེས་འདི་སྔོན་ལ་ཡིག་ཆ་དེ་ག་པར་སེབ་བྱས་ཡོད། དེ་ནས་མར་ཁ་ཕྱེ་ནས་ཨ་ནི་ཡང་བསྐྱར་ལས་ཀ་བྱས་དེ་རེད། འདི་ཅི་འདུག་འདི་གམ་དེ་ག་རེ་ལབ་པ་ཡིན་ན། འདི་གམ་དེ་ང་ཚོས་ད་ལྟ་དེ་Recent ཉེ་ཆར་ལས་ཀ་བྱས་བསྡད་ཀྱི་ཡིག་ཆ་དེ་འདྲ་ཡོད་པ་ཡིན་ན་ཚང་མ་དེ་ཤར་བསྡད་ཀྱི་རེད། རེད་བ། ཚང་མ་དེ་ཤར་བསྡད་ཀྱི་རེད། ད་དང་པོ་ང་ཚོ་ག་རེ་ལབ་ན། Create New། Create New ལབ་ཡ་དེ་ལ་འགྲོ་ན་འགྲིག་གི་རེད། ཡང་ན་File ལ་འགྲོ་རྗེས་ང་ཚོ་གི་New ལ་འགྲོ། དེ་ནས་Document ལ་འགྲོ་བྱས་ན་འགྲིག་གོ། Control N མནན་ན་འགྲིག་གི་འདུག Shortcut Control N། རེད་བ། ད་ང་ཚོ་ག་རེ་བྱས་ལབ་ན་Create New ལབ་ཡ་འགྲོ་གི་འདུག་རེད་བ། Create New འགྲོ་ཚར་གཞུག་ལམ་སང་སྒམ་དེ་གཟིགས་ཀྱི་རེད་ར། ཁྱེད་རྣམ་པ་ཚོས། སྒམ་དེ་གཟིགས་དུས་ཙམ་པ་ལ་ཡ་དང་པོ་དེ་ག་རེ་རེད། Recent། Recent ལབ་ན་ད་ལྟ་ཉེ་ཆར་ལས་ཀ་བྱས་བསྡད་ཀྱི་རིགས་ཚང་མ་དེ་ཤར་བསྡད་ཀྱི་རེད། ཉེ་ཆར་ང་ཚོས་ཀྱི་ཨ་ནི་འདི་ཚད་གཞི་ཞིག་བཟོས་ཀྱང་ང་ཚོ་འདི་Preset ལབ་ཡོད་དེ་ལ་ར། Preset Detail ལབ་ཡོད་དོ། Preset བཟོས་ཆོག་ག་རེ་ཡིན་པ་ཚང་མ་དེ་ཤར་བསྡད་ཀྱི་རེད། ཉེ་ཆར། དེ་ནས་Saved། ཁྱོད་རང་གིས་འདི་སྔོན་ལ་ག་རེ་ག་རེ་Save བྱས་ཡོད་ཚང་མ་དེ་ཤར་བསྡད་ཀྱི་རེད། དེ་ནས་ང་ཚོ་གིས་མར་པར་སྐྲུན་བྱས། Print། མར་པར་སྐྲུན་བྱས་ཚང་མ་དེ་ཤར་བསྡད་ཀྱི་རེད། ཚད་གཞི་ཞིག་ཡོད་ར། དེ་ནས་མར་བདམས་འགྲོ་ན་ཡང་འགྲིག་གོ། དེ་ནས་Web། Web ལབ་ན་ཧ་གོ་ར། དྲ་རྒྱ་སྒང་ལ་དེ་ལས་ཀ་བྱས་ཡིན་ན་དྲ་རྒྱ་དང་འབྲེལ་བའི་ལས་ཀ་ཚང་མ་དེ་ལ་རེད་ལས་ཀྱི་རེད། དེ་ནས་ང་ཚོ་གི་Mobile དང་འབྲེལ་བ་ཡོད་ཅིག Mobile ནང་ལོགས་ལ་ད་EPUB དང་དེ་ནས་མང་པོ་ཞིག་བཟོས་འདུག་དེ་དང་འབྲེལ་བ་ཡོད་ཅིག་གི་ད་ཚད་གཞི་འདྲ་མི་འདྲ་ཡོད། དེ་ནས་དང་པོ་ཁོ་རང་ནས་ཚད་གཞི་དང་པོ་ནས་སྒྲིག་བཞག་ཡོད་ཅིག་ཡོད་རེད། མང་ཆེ་དེ་ཚོའི་ནང་ལ་དེ་iPhone། Apple དང་འབྲེལ་བ་ཡོད་ཅིག་ཅང་ཅང་ལེགས་དང་མང་ཆེ་དེ་ཚོ་ནང་ལ་དེ་བྱས། དང་པོ་ང་ཚོ་འདི་གཞན་པ་ལ་བསམ་བློ་བཏང་མ་རེད། དང་པོ་ང་ཚོ་ག་རེ་ལབ་ན་དེབ་པར་སྐྲུན་བྱེད་ཡ་ལ་གཙོ་བོ་དམིགས་དགོས་ར། སོང་ཙང་འདི་དམིགས་དུས་ཙམ་པ་ལ་ཡ་Print ལ་འགྲོ་ར། Print ལ་འགྲོ། Print ལ་འགྲོ་ཚར་བའི་གཞུག་གུ་ད་འདི་ཚོ་འབྲེལ་བ་གལ་ཆགས་ཀྱི་ཡོད་མ་རེད། ང་ཚོ་འདིའི་གཙོ་བོ་འདི་འགྲིག་ཡ་རེད་ར། འདི་འགྲིག་དུས་ཙམ་པ་ལ། ཨ་ནི་དང་པོ་ང་ཚོ་ག་རེ་མཐོང་དགོས་ལབ་ན། དེ་གི་མིང་མཐོང་དགོས། མིང་དེ་ཁྱོད་རང་གིས་ག་རེ་བཞག་བཞག་ད་ང་ཚོ་མིང་དེ་རྗེས་ལ་བཞག་དགོས་ར། དེ་ནས་ང་ཚོ་གི་དེ་འོག་ལ་གཟིགས་པ་ཡིན་ན། ཨ་ནི་Width དང་Unit དང་དེ་ནས་Height དུ་ཡོང་གི་འདུག་སོང་ཙང་དང་པོ་ང་ཚོ་Unit དེ་change བྱེད། Unit ལབ་ན་ཚད་གཞི། ཚད་གཞི་དེ་ནམ་རྒྱུན་མི་མང་ཆེ་གིས་ག་རེ་བྱེད་དགོས་ལབ་ན་Inches། Inches བེད་སྤྱོད་གཏོང་དགོས་ར། Inch ནང་བཞག་གི་འདུག་ར། Inch ནང་བཞག་ཚར་བའི་གཞུག་གུ་དེ་ལ་ཡང་Width། Width ལབ་ན་ག་རེ་ལབ་ན། དེབ་ལ་ཡང་འཕྲེད་དང་ཞེང་ལ་གཉིས་ཡོད་ར། འཕྲེད་དང་ཞེང་གཉིས་ཡོད། སོང་ཙང་འདི་འཕྲེད་རེད། འདི་ཞེང་རེད། སོང་ཙང་ད་ང་ཚོས་Width ལབ་ན་ག་རེ་ལབ་ན་འཕྲེད་རེད། འཕྲེད། ཕར་ཚུར་སྐད་བཤད་དགོས་ར། ཕར་ཚུར་སྐད་བཤད་དུས་ཙམ་པ་འདི་གི་ཚད་གཞི་དེབ་ཀྱི་ཚད་གཞི་ག་རེ་བཟོ་ཡ་ཡིན། དཔེར་ན་ངས་ཀྱི་མང་ཆེ་ག་རེ་བཟོ་དགོས་ལབ་ན་5.5བཟོ་དགོས། ཨ་ནི་5.5inch འདུག་ཕྱིན་ར། དེ་ནས་ང་ཚོ་གི་11འདི་ལ་ཡང་ང་ཚོ་གི་8.5inch། ད་འདི་ཚད་གཞི་འགྲོ་སྟངས་བྱས་དེབ་ཀྱི་ཚད་གཞི་ག་འདྲ་བཟོ་དགོས་རེད་དྲི་བ་སླེབས་ར། ད་འདི་ཚང་མ་ང་ཚོ་གི་རྒྱས་བཤད་སྐབས་སུ་རབ་དང་རིམ་པ་ཅན་ཞུ་ཡ་ཡིན་ར། སོ་ད་དང་པོ་ང་ཚོས་ག་རེ་དེབ་ཚད་གཞི་འདི་བདམས་ཀྱིན་འདུག་ར། 5.5 by 8.5ལ་བདམས། ད་འདི་འདྲ་ཞིག་བདམས། བདམས་ཚར་གཞུག་གུ་ང་ཚོ་གི་Orientation ནང་ལ་ག་རེ་ཡིན་ན་ཞེང་ལ་ཡར་བླངས་ནས་བཞག་ཡ་ཡིན་པས་ཡང་ན་ཕར་འཕྲེད་ལ་བཞག་ཡ་ཡིན་པས་འདི་ཁྱོད་རང་བདམས་ཡ། ད་ང་ཚོ་གི་དེབ་འདི་མང་ཆེ་Portrait ལ་ཡར་བླངས་དགོས་ཡོད་སོང་ཙང་Portrait mode ལ་བཞག་འོ། འདི་Landscape རེད། ར། Landscape ལ་ནམ་རྒྱུན་picture དེབ་དེ་ཚོ་དང་དེ་ཚོ་རོགས་བཟོས་ཡོད་དོ། Children book དེ་ཚོ། དེ་ནས་ང་ཚོ་གི་Facing page། Facing page ལ་ད་ནང་ལོགས་ང་ཚོ་རྗེས་ལ་ནང་ལོགས་ང་ཚོ་ནང་ལོགས་ལ་ཡ་ཇུས་འགོད་བྱེད་དུས་ཙམ་པ་ལ་ཡ་ཨ་ནི་Facing page ལ་ནི་ཤོག་གུ་གཉིས་མཉམ་དུ་ཤར་བསྡད་ཀྱི་རེད། གཡས་ཀྱི་ཤོག་གུ་དེ་དང་གཡོན་གྱི་ཤོག་གུ་གཉིས་འདུག་སེ་མཉམ་དུ་screen མདུན་ལ་ཤར་དུས་ཙམ་པ་ལ་དེ་ལ་ག་ལབ་ཀྱི་རེད། Facing page ལབ་ཀྱི་རེད། གལ་སྲིད་ང་ཚོ་གི་Facing page དེ་བཞག་མེད་པ་ཡིན་ན་ཨ་ནི་ཤོག་གུ་གཅིག་གཅིག་པོ་ཐང་ཤར་གྱི་རེད། ཨ་ནི་ཤོག་གུ་100ཡོད་པ་ཡིན་ན་ཤོག་གུ་གཅིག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 ་ཤར་བསྡད་ཀྱི་རེད། ད་གལ་སྲིད་ངེད་ཀྱིས་Facing page དེ་བཞག་པ་ཡིན་ན་ཤོག་གུ་100ཡོད་པ་ཡིན་ན་ཤོག་གུ་གཉིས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 ་མཉམ་དུ་ཤར་ཡོང་གི་རེད། Screen མདུན་ལ་རེད་བ། འདུག་སེ་བྱས་ནས་ལས་ཀ་བྱས། འདི་རེད། དེ་ནས་མར་Pages། Pages ལ་ཤོག་གུ་ག་ཚོད་དགོས་ལབ་དགོས་རེད་ད། ཤོག་གུ་དམིགས་བསལ་གྱི་ཁྱོད་རང་ལེན་དགོས་ཡ་ཡོད་མ་རེད་དེ། ཤོག་གུ་གཅིག་ལ་བཞག་བཞག་ན་འགྲིག་གི་རེད། རྗེས་ལ་ནང་ལོགས་འཛུལ་རོགས་ཨ་ནི་ཧ་གོ་ཤོག་གུ་ཨན་ཇ་སྣོན་སྟངས་བྱེད་རོགས། འདི་ཚང་མ་ལས་སླ་པོ་ཞུ། ད་འདི་ཤོག་གུ་གཅིག་རང་བཞག་གི་ཡིན་རོགས། ཨ་ནི་Start from page number one། Page number one ནས་འགོ་འཛུགས་ཡ་རེད་ད་ལ། ང་ཚོ་page number one། Page one ནས་འགོ་འཛུགས་ཡ་ཡིན། ཨ་ནི་Primary text frame ལབ་ཡ་ཞིག་འདུག། Primary Text Frame ལབ་ན་ག་རེ། ནམ་རྒྱུན་ང་འདྲ་བོ་ཡིན་ན་ད་ལྟ་བར་དུ་བེད་སྤྱོད་ཅི་ཡང་བཏང་མྱོང་མེད། ཅི་ཡང་བཏང་མྱོང་མེད། ཅི། Primary Text ལབ་ན་ཡིན་རྒྱུ་ག་རེ། Text Frame ལབ་དོ། Text Frame ལབ་ན་ག་རེ། དང་པོ་འདི་ཧ་གོ་བ་བྱེད་དགོས་ར། Text Frame ལབ་དུས་ཙམ་པ་ལ་ཡང་ང་ཚོ་གི་ཡི་གེ་འབྲི་ས་གི་སྒམ་འདི་ལབ་དགོས་རེད། ཡི་གེ་འབྲི་ས། Microsoft Word འདྲ་བོ་ཆ་མཚོན་པ་ཡིན་ན། ང་ཚོ་ནམ་རྒྱུན་Microsoft Word ལ་ཡི་གེ་བྲིས་དུས་ཙམ་པ་ལ་ང་ཚོ་དམིགས་བསལ་གྱི་Text Frame ལབ་ནས་དམིགས་བསལ་དགོས་མ་རེད། ཁ་ཐུག་ཁོ་རང་Microsoft Word ཁ་ཕྱེ་ཤོག་གུ་གཅིག་ཨ་ནི་New Doc blank གཅིག་ཤོག་གུ་paper blank གཅིག་བཏོན་ཚར་བའི་ཤོག་གུ་ཁ་ཐུག་cursor འདི་བཞག་ནས་ཡི་གེ་བྲིས་ཡ་ཡོད་རེད། ཁ་ཐུག་ཡི་གེ་བྲིས་ཡ་ཡོད། Text Box དེ་ནི་དགོས་མ་རེད། དཔེར་ན་ངས་ཁྱེད་རྣམ་པ་ཚོ་ལ་གཅིག་སྟོན་པ་ཡིན་ན། དཔེར་ན་དེ་Microsoft Word དོ། Microsoft Word དེ་འདུག་སེ་ཁ་ཕྱེ་རོགས། Microsoft Word འདུག་སེ་ཁ་ཕྱེ་རོགས། ད་ང་ཚོ་blank document ཅིག་ལེན་རོགས། ལེན་ཚར་བའི་ཤོག་ང་ཚོ་གི་ཡི་གེ་བྲིས་དུས་ཙམ་པ་ལ་ཡ་ཡི་གེ་ལ་ཡ་དེ་དམིགས་བསལ་གྱི་ང་ཚོ་གི་text དེ་ནས་ལེན་དགོས་མ་རེད། རེད་བ། ད་འདི་ལ་ཆ་མཚོན་པ་ཡིན་ན་ Insert ལ་ཕེབས་བྱས་ཨ་ནི་ང་ཚོ་གི་དེ་ག་བ་དེ་Text Box ལ་ཡི་ཤོག་དེ་Text Frame དང་འདྲ་བོ་རེད། Text Box དེ་ལེན། དེ་ནས་ང་ཚོ་གི་དེ་དང་པོ་བདམས་དེ་Text Box དེ་སླེབས་སོང་། འདི་སླེབས་ཀྱི་རེད། ད་དེ་ནས་མར་ང་ཚོ་གཞི་ནས་ཡི་གེ་བྲིས་ཡ་རེད། ད་InDesign འདྲ་བོ་ཆ་མཚོན་པ་ཡིན་ན་ InDesign ལ་ཡ་ངེས་པར་དུ་འདི་Text Box འདི་དགོས་ཀྱི་རེད། Text Frame ལ་ཡི་འདི་དགོས་ཀྱི་རེད། འདི་མེད་པ་ཡིན་ན་ཡི་གེ་བྲིས་ས་རག་གི་མ་རེད། འདི་ཡི་གེ་བྲིས་ས་སྒམ་རེད། ཡི་གེ་བྲིས་ས་སྒམ་རེད་རོ། འདི་འདྲ་བོ་ཆ་ Microsoft Word འདྲ་བོ་ཆ་བཞག་ན་དམིགས་བསལ་གྱི་སྒམ་དེ་ནི་དགོས་མི་འདུག་ཁ་ཐུག་ཡི་གེ་བྲིས་ཆོག་གི་འདུག InDesign འདི་ནི་ཆོག་གི་མ་རེད། ཡིན་གཅིག་མིན་གཅིག་ག་རེ་བྱེད་དགོས་རེད། Text ཡི་གེ་བྲིས་ཡ་ཡིན་ན་ཡི་གེ་བྲིས་ས་གི་སྒམ་དགོས་རེད། པར་བླུག་ཡ་ཡིན་ན་པར་བླུག་ས་གི་སྒམ་ཡོད་རེད། ལོགས་ཀ་ཡོད་རེད། འོ་དེ་འདྲ་ཡོད་རེད། ད་འདི་འདྲ་བོ་ཆ་ད་འདི་ Microsoft Word ར་འདི་ངས་དཔེ་མཚོན་ཙམ་ཞིག་སྟོན་པ་ཡིན་ར། ཁྱད་པར་འདི་ཡོད་རེད། ད་ InDesign ལ་འདི་ཡིན་གཅིག་མིན་གཅིག་དགོས་རེད། ད་ Text Frame འདྲ་བོ་ཞིག་ད་འདི་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ད། སོང་ད་ང་ཚོ་ Create New ལ་འགྲོ། ད་ Text Frame ལབ་ན་ཧ་གོ་སོང་། འདི་དེ་ Primary Text Frame ལ་ཞིག་ཏོ་འདི་འདྲ་ཞིག་བྱ་དེ་ར། སོང་ཙང་འདི་ག་བ་ལས་ཀ་བྱེད་དགོས་ལབ་ན་ང་ཚོ་ Master ལ་སྒྲིག་དགོས་གོ། དེ་ཚང་མ་སྒྲིག་ཡ་དེ་ན་ང་ཚོ་བེད་སྤྱོད་ཞེ་དྲག་ཡོད་མ་རེད། དེ་བེད་སྤྱོད་འདི་མེད་ན་འགྲིག་གོ་ར། མགོ་རྙོག་པོ་ཞིག་ཡོད་རེད་དེ་ར། འདི་བཞག་ཞིག་ཡིན་ད་ར་དེ་ལ། དེ་ནས་ང་ཚོ་ག་རེ་ལབ་ན་ Column རེད། Column ཟེར་དུས་ཙམ་པ་ལ་ཡ་ང་ཚོ་ལས་སླ་པོ་ཞེ་པོ་ཅིག་ཡོད་རེད། Column ལབ་ན་ང་ཚོ་ཧ་གོ་གི་ར། མང་ཆེ་ཧ་གོ་གི་ར། ད་ཡིན་ན་དཔེ་མཚོན་ཙམ་ཞིག་བསྟན་པ་ཡིན་ན་ནི་ང་ཚོ་འདི་བྱེད། གང་ལྟར་ Column ལབ་ན་ག་རེ་ལབ་ན་ད་ལྟ་ང་ཚོ་གི་འདི་ Column ཆགས་ཀྱི་ཡོད་མ་རེད། ཁ་ཐུག་ཁོ་རང་གཅིག་རེད། Column one column རེད། གང་ཡིན་ཟེར་ན་དམིགས་བསལ་གྱི་དཀྱིལ་མ་ལ་བར་ལ་ཆོད་མི་འདུག་འདུག་ཟེར་ཏེ། འདུག་ཟེར་ནས། ད་འདི་ Column གཅིག་རེད། གང་ཡིན་ཟེར་ན་དམིགས་བསལ་གྱི་དཀྱིལ་མ་ལ་བར་གྱི་ཆོད་མི་འདུག་ད་ང་ཚོས་གལ་སྲིད་འདི་བདམས་བྱས་ང་ཚོ་གི་ Column ལ་ཡ་ཞིག་ད་དཔེར་ན་ Column ལ་ཡ་དེ་ Layout ན་ཡོད་རེད་བ། དེ་ Column འདུག་Column འདི་ལ་ཡ་གཅིག་ཞུས་བྱས་ Column གཉིས་བཟོས་པ་ཡིན་ན་དེར་ཕར་ཕྱོགས་ལ་བང་གཅིག་འགྲོ་ཤེས་ཀྱི་འདུག་ཚུར་ཕྱོགས་ལ་བང་གཅིག་འགྲོ་ཤེས་ཀྱི་འདུག་འདི་ག་རེ་རེད། Column རེད། ད་ལྟ་འདི་ག་རེ་རེད། Column གཅིག Column གཉིས། Column གཉིས་ཆགས་སོང་། འོ་དེ་འདྲ་རེད། ད་ལྟ་འདིའི་ནང་ལོགས་ད་ག་རང་འགྲིག་ཡ་ཡོད་དེ། འདི་ལ་ཡ་ Column ག་ཚོད་དགོས་ལབ། ད་ནམ་རྒྱུན་ང་ཚོས་ཀྱི་ Column འདི་བེད་སྤྱོད་གཏོང་དགོས་མ་རེད་ར། ཁ་ཐུག་སྒྲིག་དུས་ཙམ་པ་ལ་ཡ་ Column གཅིག་རང་བཞག་ཞོག་གོ། འདུག་སེ་ནས་གཅིག་རང་འགྲོ་ཞོག་གོ། འོ་འདུག་སེ་རེད། Column ཟེར་དུས་ཙམ་པ་དེ་འདྲ་རེད། ད་ང་ཚོ་ Column གཅིག་རང་བཞག་ཡ་རེད་ར། གལ་སྲིད་ Column གཉིས་ཡོད་པ་ཡིན་ན་གཅིག་ལས་མང་ང་ཡོད་ན་གཞི་ནས་ང་ཚོས་ཀྱི་ Gutter ལབ་དེ་བེད་སྤྱོད་གཏང་གི་རེད། Column Gutter ལབ་ཡ་ཞིག་འདུག་དེ་ Column Gutter ལབ་ན་ག་རེ་ལབ་དགོས་རེད། ད་ནང་ང་ཚོས་ཀྱི་ Microsoft Word གི་ File དེ་ཁ་ཕྱེ་ནས་བལྟས་པ་ཡིན་ན། འདུག་སེ་བྱས་ Column གཉིས་བཟོས་སོང་། Column གཉིས་བཟོས་དུས་ཙམ་པ་འདི་དཀྱིལ་མ་ལ་ Gap ཅིག་མི་འདུག་སྟོང་ཆ་ཞིག་འདུག་དེ་ལ་ Gutter ལབ་དགོས། གལ་སྲིད་རྗེས་མ་ཁྱོད་རང་གིས་ཡང་ཚིགས་བཅད་ཀྱི་ཙམ་ཅིག་བྲིས་བྱས་ཡང་ཚིགས་བཅད་ཨ་ནི་རྐང་པ་བདུན་མ་དང་རྐང་པ་དྲུག་མ་འདྲ་མི་འདྲ་ཡོད་རེད་བ། སོང་ཙང་འདི་ཨ་ནི་ Column གཅིག་ནང་ལ་དེ་འདྲ་འདྲ་བ་གཅིག་ནང་ཤོང་གི་འདུག་ན་ཨ་ནི་ཁྱོད་གཉིས་བཟོས་བཞག་ན་ཡག་ཤོས་ར། སྙིང་རྗེ་མོ་མཐོང་གི་རེད་དེ་ར། འདི་གང་ལ་ཡང་མིང་འདི་དཀྱིལ་མ་ལ་ཁ་ཐུག་བཞག་ཁ་ཐུག་འདི་ད་བཟོ་ལྟ་བཟོ་ཡ་དུས་རྗེས་མ་ང་ཚོ་བརྗེད་པ་འདི་རྗེས་མ་སླེབས་རེད། ད་ད་ལྟ་འདི་ Column Gutter ལབ་ཡ་ཞིག་འདུག་འདི་ག་རེ་ལབ་དགོས་ལབ་ན་དཀྱིལ་མ་གི་སྟོང་ཆ་དེ་ལབ་དགོས། སྟོང་ཆ་ག་ཚོད་ཆེན་པོ་བཞག་ཡིན་ཆུང་ཆུང་བཞག་ཡིན། Microsoft Word ནི་ལས་སླ་པོ་ཞིག་ཡོད་རེད། འདུག་སེ་ཡར་མར་འཐེན་ཡ་ཡོད་རེད། འདུག་སེ་ནས་ཆེ་ཆུང་བཏང་ཡ་འདུག་འོ་འདུག་སེ་ནས་ཡོད་རེད། སོང་ཙང་འདི་ཚང་མ་ག་རེ་ལབ་ན་ Column Gutter ལབ་ན་འོ་འདི་ལབ་དགོས་རེད། Column གཉིས་ཀྱི་བར་གྱི་སྟོང་པ་འདི་ལབ་དགོས་རེད། དེ་ནས་ང་ཚོ་ Margin། Margin ཟེར་ན་ག་རེ་ཟེར་དགོས་རེད། Margin ཟེར་ན། ཨ་ནི་ཤོག་གུ་ཟུར་གྱི་སྟོང་ཆ་དེ་ལ་ཡང་ Margin ཟེར་དགོས་རེད། ཤོག་གུ་ཟུར་གྱི་སྟོང་ཆ། དཔེར་ན་ད་ལྟ་འདི་འདྲ་བོ་ཆགས་སོང་། ད་ལྟ་ཡང་བསྐྱར་ང་ཚོ་ Microsoft Word ལ་འགྲེལ་བཤད་བྱ་བ་ཡིན་ན། Microsoft Word ལ་ Margin ག་པར་འདུག་ལབ་ན་དེ། ད་དེ་ནས་འདི་བར་སྟོང་ཆ་ཞིག་མི་འདུག་འདི་སྒང་ལ་ང་ཚོ་ཡི་གེ་བྲིས་ན་བྲིས་ཐུབ་མི་འདུག་ད་ཁ་ཐུག་ Double Click བྱས་ན་ Heading འགྲོ་གི་རེད། འདི་ཁག་ཁག་རེད་ཡ། འདི་ Margin ལབ་ན་འདི་སྒང་ལ་ནམ་རྒྱུན་ང་ཚོ་གི་ Main Body འདི་ Text ཡོད་རེད་བ། འདི་དེ་བྲིས་ཡ་ཡོད་མ་རེད། ད་དེ་ནས་འགོ་བཙུགས་བཞག་ཡོད་ད། ཨིན་1ཚུར་ཕྱོགས་ནས་འགོ་བཙུགས་འདུག་སྒང་ལ་ཨིན་1སྟོང་པ་བཞག་འདུག་འདི་གར་སྟོང་ཆ་ཞིག་འདུག་འདི་སྟོང་ཆ་ཞིག་ཡི་གེ་དང་ཤོག་གུ་གི་མཐའ་གཉིས་བར་དུ་ལ་སྟོང་ཆ་ཞིག་མི་འདུག་འདི་ Margin། འོ་འདི་ལ་ Margin ལབ་དགོས། སོང་ཙང་ད་ང་ཚོ་ད་ Margin འདི་ནམ་རྒྱུན་ང་ཚོ་གི་ Margin ངེད་ཀྱིས་ག་རེ་བཞག་གི་ཡོད་ལབ་ན། ད་གལ་སྲིད་ངེད་ཀྱི་ར་དེབ་ཀྱི་ཚད་གཞི་དེ་5.5 by 8.5བྱས་པ་ཡིན་ན་དེབ་ཀྱི་ཚད་གཞི་དེ་5.5 by 8 པའི་གང་ཡིན་ཟེར་ན་དེབ་ཀྱི་ཚད་གཞི་ལ་ཞེ་པོ་རག་ལས་ཀྱི་རེད། དེ་ཚོ་ར་དེབ་ཀྱི་ཚད་གཞི་ལ་ཞེ་པོ་རག་ལས་ཀྱི་རེད། དེབ་ཚད་གཞི་འདི་ག་ཟིན་པ་ཡིན་ན་ངས་ག་རེ་བྱེད་ཀྱི་ཡོད་ལབ་ན། ཨ་ནི། Top ལ་1 inch བཞག་གི་ཡོད། Top ལབ་ན་ཁྱེད་རང་ཚོ་གིས་ལམ་སང་མཁྱེན་གྱི་རེད། འདི་སྒང་གི་སྟོང་ཆ་དེ་ལ་ Top ལབ་ཀྱི་རེད། ར། Bottom ལབ་པ་ཡིན་ན་འདི་འོག་གི་སྟོང་ཆ་དེ་ལབ་དགོས་རེད། དེ་འོག་ལ་སྟོང་ཆ་ཅིག་ཡོད་རེད་བ། ཡི་གེ་དེ་རྫོགས་འགྲོ་དགོས་ན་དེ་འོག་གི་དེ་ནས་མར་ཤོག་གུ་མ་རྫོགས་བར་གྱི་སྟོང་ཆ་ཞིག་མེད་པ་མ་རེད། དེ་ལ་བོ་ཊམ། ཨ་ནི་ཨིན་སའིཌ། དེ་ནས་ཨའུཊ་སའིཌ། འོ་དེ་ལབ་དགོས་རེད། ད་ང་ཚོ་གི་ཊོབ་དེ་ལ་ཡ་1་ཨིན་ཆི། ངས་1་ཨིན་ཆི་བཞག་སོང་བ། བཞག་ཚར་བའི་གཞུག་ངས་དེ་གཅིག་ཞུ་དུས་ཙམ་པ་ལ་དེ་ཚོ་གྲུ་བཞི་བཞི་དེ་འགྱུར་བ་འགྲོ་མ་སོང་བ། ག་རེ་བྱས་ནས་ལབ་ན་ངས་ཀྱི་དེ་ལྕགས་ཐག་དེ་སྤྲོད་ཞུ་འདུག་ལྕགས་ཐག་དེ་སྤྲོད་དུས་ཙམ་པ་ལ་ཨ་ནི་ཁོ་ཚོ་ཚང་མ་གཅིག་ཆགས་ཡོད་མ་རེད། ལོགས་ཀ་ལོགས་ཀ་ཆགས་རེད། ངས་ཀྱི་བཟོས་ན་ལོགས་ཀ་ལོགས་ཀ་བཟོ་གི་རེད། ད་གལ་སྲིད་ངས་ཀྱི་དེ་ལ་ལྕགས་ཐག་དེ་གཅིག་བསྣན་པ་ཡིན་ན་ཚང་མ་གཅིག་ཆགས་སོང་། གང་ཡིན་ཟེར་ན་ངས་འདི་འགྱུར་བ་བཏང་སོང་། 1་ཨིན་ཆི་བཞག་སོང་། ཁོང་ཚང་མ་གཅིག་པ་ཆགས། ད་ཊོབ་འདི་དང་ཊོབ་འདི་ལ་ད་ལྟ་ངེད་ཀྱི་དེབ་ཚད་གཞི་འདི་ཡིན་པ་ཡིན་ན་5.5 by 8.5་ཡིན་པ་ཡིན་ན། ཨ་ནི་ཊོབ་འདི་1་ཨིན་ཆི་དང་བོ་ཊམ་འདི་1་ཨིན་ཆི་ངས་ནམ་རྒྱུན་བཞག་དགོས། ཨ་ནི་འདི་རྗེས་ལ་ངས་ལྕགས་ཐག་དེ་སྤྲོད། སྤྲོད་ཚར་བའི་གཞུག་གུ་འདི་ལ་ཡ་ཨ་ནི་ངེད་ཀྱི་ཨིན་སའིཌ་འདི་ལ་ཡ་0.5་བཞག་ན་འགྲིག་གི་རེད། 7་བཞག་ན་འགྲིག་གི་རེད། ངས་མང་ཆེ་7་བཞག་ཞུ་ཡོད། གཞན་ཕ་གི་ལ་ཅིག་སྟོང་པ་ཆུང་དྲགས་ངེས་འགྲོ་ཞིག་བྱུང་འདུག་ཨ་ནི་0.7། འོ་དེ་འདྲ་བཞག་འོ། ད་ངེད་ཀྱི་ར། ཨིན་སའིཌ་དང་ཨའུཊ་སའིཌ། འོ་དེ་ག་རེ་མར་ཇིན་རེད། མར་ཇིན་གྱི། ད་བྷི་ལིཌ་ཨེན་ཌི་སི་ལག། བྷི་ལིཌ་དེ་སི་ལག་གཉིས་ཞུ་ཞུ་ད་གལ་ཆེན་པོ་ད་གལ་མ་རེད། ད་བྷི་ལིཌ་དེ་ར་ག་རེ་ཟ། པར་ཁང་དེ་ཚོ་ལ་ང་ཚོ་གིས་ད་དེབ་བཟོས་བྱས་PDF་ལ་བསྒྱུར། PDF་ལ་བསྒྱུར་ལ་པར་ཁང་སྤྲད་ཀྱི་རེད་བ། པར་ཁང་དེ་ཚོ་གིས་ད་ལྟ་བར་དུ་ངེད་ཀྱིས་པར་ཁང་མང་པོ་ཅིག་ལ་འབྲེལ་བ་བྱས་རེད། ཨ་ནི་པར་ཁང་གཅིག་ལ་ང་སྐོར་ར་རྒྱག་རག་སོང་། རྒྱ་གར་གྱི་པར་ཁང་ཅིག་འདུག་ར། དེ་ལ་སྐོར་ར་རྒྱག་ག་རེད། སྐོར་ར་རྒྱག་གོ་སྐབས་རག་དུས་ཙམ་པ་ངས་ཁོང་ཚོར་སྐད་ཆ་དྲིས་ཡིན་པ། ངས་ཁོ་ལ་སྤྲད་དུས་སྐབས་སུ་རྒྱ་གར་དེ་ལ་སྤྲད་དུས་ཙམ་པ་ལ་རྒྱ་གར་དེ་གིས་བྷི་ལིཌ་མེད་ན་འགྲིག་གི་རེད་ལབ་ཡི་འདུག་ཁོང་ཚོ་ལ་བྷི་ལིཌ་དགོས་མི་འདུག་གང་ཡིན་ཟེར་ན་ངེད་ཀྱིས་ཡུ་ཊུབ་དེ་ཚོ་ནང་བལྟས་པ་ཡིན་ར། ནི་ཁོང་ཚོ་གི་མང་ཆེ་ག་ལབ་ཡི་འདུག་གལ་སྲིད་ཁྱོད་རང་གིས་PDF་བཟོས་པ་ཡིན་ན་ཁྱོད་ཚོ་ལ་ཕལ་ཆེར་དེ་བྷི་ལིཌ་དེ་མེད་ན་འགྲིག་གི་རེད་འགྲོ་ལབ་ཡི་འདུག་ཁོང་ཚོ་མང་ཆེ་གིས་དེ་འདྲ་ལབ་ཡི་འདུག་ར། སོང་ཙང་རྒྱ་གར་དེ་ལ་སྐད་ཆ་དྲིས། རྒྱ་གར་དེ་གིས་ད་ག་རང་ལབ་ཡི་འདུག་བྷི་ལིཌ་མི་དགོས། བྷི་ལིཌ་དགོས་མི་འདུག་ལབ་ཡི་འདུག་བྷི་ལིཌ་དགོས་མི་འདུག་གལ་སྲིད་བྷི་ལིཌ་བཞག་པ་ཡིན་ན་ཨ་ནི་0.125། བྷི་ལིཌ་དེ་དང་པོ་འགོ་བཙུགས་དུས་སྐབས་སུ་ནིའུ་ཌོ་ཀུ་མེན་ཊི་སྐབས་སུ་ཁྱོད་རང་འགྲིག་ན་འགྲིག་གི་རེད། ཡང་ཕྱིས་སུ་ཁྱོད་རང་PDF་མར་བསྒྱུར་དུས་སྐབས་སུ་PDF་ལ་བསྒྱུར་དགོས་ར། རྗེས་མ་ཌོ་ཀུ་མེན་ཊི་ཚང་མ་བཟོས་ཚར་བའི་གཞུག་གུ་PDF་ལ་བསྒྱུར་ནས་ཨ་ནི་གཞི་ནས་ཕར་བཏང་དགོས་ར། གོ་དེ་ལ་ག་པར་བཏང་དགོས་ཡོད་དེ་ལ། སོང་ཙང་ང་ཚོ་PDF་ལ་བསྒྱུར་དུས་ཙམ་པ་ལ་ཡ་ཨ་ནི་དེ་རེད། དགོས་ལབ་ན། བྷི་ལིཌ་དགོས་ལབ་ན་0.125་དེ། ད་དེ་ཆགས་འོ་ཚད་གཞི་དེ། ཟུར་ཚང་མ་གཅིག་པ་དགོས་རེད་ད། 0.125་དེ་ག་རེ་རེད། འོ་ན་བྷི་ལིཌ་ལབ་ན་ག་རེ་རེད་ལབ་པ་ཡིན་ན། ད་ང་ཚོ་གི་ཤོག་གུ་གཅིག་བཟོས་ཚར་བའི་གཞུག་གུ་ཤོག་གུ་དེ་ད་རྗེས་མ་ཕ་གི་པར་ཁང་ལ་འགྲོ་དུས་ཙམ་པ་ཤོག་གུ་གཏུབ་དགོས་ཀྱི་ཡོད་རེད་བ། ཟུར་ཚང་མ་གཏུབ་དགོས་ཀྱི་ཡོད་རེད་བ། གཏུབ་དུས་ཙམ་པ་ལ་གཏུབ་ས་གི་ཚད་ཟིན་ས་ཅིག་ཡོད་རེད་བ། འདི་ལ་བྷི་ལིཌ་ལབ་ཀྱི་རེད། དེ་ནས་མར་གཏུབ་དགོས་རེད་ད་ལབ་ནས་ཡོད། འོ་དེ་ཚད་ཟིན་ས་དེ་ཆགས་ཀྱི་ཡོད་རེད། སོང་ཙང་འདི་རེད། ད་ནི་སི་ལག། སི་ལག་ལབ་ན་ར་དམིགས་བསལ་གྱི་ད་ང་ད་ལྟ་བར་དུ་བེད་སྤྱོད་བཏང་མྱོང་མེད། སི་ལག་ལབ་ཡས་དེ་ར། སི་ལག་ལབ་ཡས་དེ་ཁོང་ཚོ་ག་ལབ་ཡས་དེ་ལབ་ན། སི་ལག་ལབ་ཡས་དེ་སོ་སོ་རང་ཉིད་ཀྱིས་པི་རིན་ཊི་བྱས་ཡས་ཡིན་ན། ད་སི་ལག་དེ་བེད་སྤྱོད་བཏང་དགོས་པ་རེད་ལབ་ཟེར་བ། ཨ་ནི་སི་ལག་དེ་གི་ཚད་གཞི་དེ་གལ་སྲིད་བཞག་པ་ཡིན་ན་0.5་ཨིན་ཆི། དེ་དགོས་ཡ་ད་ལྟ་བར་དུ་ང་བེད་སྤྱོད་བཏང་མྱོང་མེད། དེ་དགོས་ཡ་ཡོད་མ་རེད། ཁྱོད་རང་ག་རེ་ཁྱོད་རང་གིས་པི་རིན་ཊི་བྱེད་ཀྱི་མ་རེད། ཁྱོད་རང་ག་དུས་ཡིན་ན་པི་རིན་ཊིང་པི་རེ་སི་གཅིག་ལ་སྤྲད་ཀྱི་རེད་བ། པར་ཁང་གཅིག་ལ་ཁྱོད་རང་འབྲེལ་བ་བྱས་བྱས་ཁྱོད་ཚོ་དེབ་བཟོ་ཡ་སྤྲད་ཀྱི་རེད་བ། སྤྲད་དུས་ཙམ་པ་ལ་ཁོ་རང་ཚོ་ལ་དེ་ཤུགས་ཆེན་པོ་འབྲེལ་བ་ཡོད་མ་རེད། ཁྱོད་རང་ཚོ་ལ་དགོས་ལབ་ན་བྷི་ལིཌ་བཟོས་ནས་སྤྲད་ཡ་རེད། མེད་ན་སི་ལག་དེ་དགོས་ཡ་གོ་ཡོད་མ་རེད། སི་ལག་དེ་སྐད་ཆ་ཁོ་དྲིས་མ་རེད་ཁོང་ཚོ་གིས་ར། སི་ལག་དེ་ཁྱོད་རང་གིས་རང་གིས་ད་རྗེས་མ་མ་འོངས་པ་ཨ་ནི་ཁྱོད་རང་གིས་ད་དེབ་ཤོག་གུ་150་བཟོས་ཡོད་པ་ཡིན་ན། ད་ཤོག་གུ་70་མཚམས་ལ་ང་ཡང་ཅིག་ལས་ཀ་འགྲོ་ཆོག་ཡོད། ཅིག་ད་འདི་ཅིག་སྣོན་པ་རྒྱག་ཡ་དང་ག་རེ་ཡིན་ན་ཅིག་ཡོད་པ་ཡིན་ན། ཅིག་ལྷག་བསྡད་རྒྱུ་འགྲོ་ཆོག་ཡོད་པ་ཡིན་ན། ད་འདི་སྐབས་སུ་ཁྱོད་རང་གིས་མཆན་བརྒྱབ་ས་དེ་དེ་བེད་སྤྱོད་བཏང་གི་ལབ་ཡོད་དོ། གང་ཡིན་ཟེར་ན་0.5་ཨིན་ཆི་ཨིན་ཆི་ཕྱེད་ཀ་བཞག་ཡ་སྟོང་པ། ར། འདི་སྐབས་སུ་ཁྱོད་རང་གིས་ཨ་ནི་ད་འདི་ཤོག་གུ་70་མཚམས་དེ་ར་ང་གཅིག་འོ་འདི་ལྷག་བཞག་ལབ་ཡས་ཅིག་ཡོད། ད་ཡི་གེ་ཞིག་བཅུག་དགོས་འདུག་ཡང་ན་པར་ཞིག་བཅུག་དགོས་འདུག་ལབ་ནས་འོ་དེ་ད་མཆན་བརྒྱབ་ས་འདྲ་བོ་ཞིག་རེད། ད་སོ་སོ་རང་ཉིད་ཀྱིས་པི་རིན་བྱེད་དུས་སྐབས་སུ་ཧ་གོ་གི་ར་དེ། གཞན་པ་ཁོང་ཚོ་ལ་པར་ཁང་ལ་སྤྲད་པ་ཡིན་ན་དེ་ཚོ་དགོས་ཡ་གོ་ར་ཡོད་མ་སི་ལག་ལབ་ཡས་དེ། དེ་བྷི་ལིཌ་རང་གིས་འབྲི་དགོས། འོ་འདུག་སེ་བྱས་ནས་ད་དེ་རིང་གི་ནིའུ་ཌོ་ཀུ་མེན་ཊི་ལབ་ཡས་འདེམས་སྟངས་འདི་འདིར། ཁྱོད་རང་ལག་པ་ལ་དང་པོ་སླེབས་པ་དང་། དེབ་ཅིག་བཟོ་རོགས་བྱེད་ལབ་ནས་སླེབས་པ་དང་ལམ་སང་ཁྱོད་རང་ག་རེ་སྐད་ཆ་དྲིས་ཡ་རེད། དེབ་ཀྱི་ཚད་གཞི། གལ་སྲིད་ཁོ་རང་ལ་ཡང་དམིགས་བསལ་གྱི་ཡང་ཐུན་མོང་མ་ཡིན་པའི་གི་དེབ་ཚད་གཞི་ཅིག་ཡོད་པ་ཡིན་ན་སྐད་ཆ་དྲིས། སྐད་ཆ་དྲིས་དུས་ཙམ་པ་ལ་ཡང་ཨ་ནི་རྒྱལ་སྤྱི་དང་མཐུན་པ་ཡིན་ན་ད་ཡག་ཤོས་རེད། མ་ཡིན་ན་ད་དེ་ཡང་རྙོག་དྲ་ཆགས་རེད་བ། ད་ངེད་ཀྱི་ད་ལྟ་འདི་5.5 by 8.5་ལ་འདི་རྒྱལ་སྤྱི་དང་མཐུན་པ་རེད་བ། སོང་ཙང་འོ་འདུག་སེ་ཨ་ནི་ཀི་རི་ཨེཊ་བྱས་པ་ཡིན་ན་ད་ང་ཚོ་ཤོག་གུ་ནང་ལོགས་འཛུལ། ནང་ལོགས་ཤོག་གུ་གཅིག་སླེབས། རེད་བ། ཤོག་གུ་གཅིག་སླེབས་ཡོད་རེད། གང་དེ་ལ་ཨིན་ཆི་1་ཡོད་རེད། འོག་ལ་ཨིན་ཆི་1་ཡོད་རེད། ཕར་ཕྱོགས་དེ་ལ་0.7་ཨིན་ཆི་ཡོད་རེད། ཚུར་ཕྱོགས་དེ་ལ་0.7་ཨིན་ཆི་ཡོད་རེད། ཤོག་གུ་དང་པོ་འདུག་སེ་ཤར་དུས་སྐབས་སུ་ཤོག་གུ་གཅིག་གཅིག་པོ་ཤར་གྱི་རེད། ད་ཡིན་ང་ཚོ་ཕེ་སིང་པེ་ཇི་ལབ་ཡས་ཤིག་འདུག་དེ་ག་རེ་ལབ་ན། ད་འདི་རྗེས་ད་ལྟ་ང་ཚོ་ཤོག་གུ་གཅིག་མ་གཏོགས་ཡོད་མ་རེད། ཨ་ནི་ཕེ་སིང་བྱས་ཡོད་མ་རེད། ད་ཤོག་གུ་གཅིག་ལས་མང་ང་འགྲོ་གི་རེད། གཉིས་གསུམ་བཞི་ལྔ་ག་ཚོད་འགྲོ་བ་ཡིན་ན་འདི་རྗེས་ལ་ཆ་ཚང་ང་ཚོ་ཤོག་གུ་གཉིས་གཉིས་འདུག་སེ་ཤར་གྱི་རེད། རོ། འདི་ལ་ཕེ་སིང་པེ་ཇི་ལབ་ཡས་དེ་ཆགས་ཀྱི་ཡོད་རེད། ད་འདི་ངེད་ཀྱི་ནིའུ་ཌོ་ཀུ་མེན་ཊི་ག་ཅིག་རྡོག་རྡོག་འདི་མར་འདི་ཞུས་ཡིན་ར། ད་ང་ཚོ་རྒྱས་བཤད་སྐད་ཆ་བཤད་དུས་ཙམ་པ་ལ་ཡ། ག་དུས་ཡིན་ན་ཡང་ཁྱོད་རང་གི་ཌོ་ཀུ་མེན་ཊི་གཅིག་བཟོ་དུས་ཙམ་པ་ལ་ཡ། ངེས་པར་དུ་ ཚད་གཞི་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེབ་ཀྱི་ཚད་གཞི་ཅིག་ཡོད་རེད། དེབ་ཀྱི་ཚད་གཞི་ལེན་སྟངས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་ལ་ང་ཚོ་གི་རྒྱལ་སྤྱི་གི་ཚད་གཞི་འགྲོ་སྟངས་དེ་འགྲོ་བ་ཡིན་ན་དཔེ་ཡག་པོ་ཡོད་རེད། ད་ལྟ་ང་ཚོ་གི་འདི་ག་རེ་རེད་ལབ་ན། Standard Book Sizes། པབ་ལི་ཤིང་ལབ་དུས་པར་སྐྲུན་བྱེད་ཡ་གི་དེབ་ཀྱི་ཚད་གཞི། རྒྱལ་སྤྱི་གི་ཚད་གཞི་རེད། ད་དེ། དེ་རྒྱལ་སྤྱི་གི་ཚད་གཞི་དེ་བཟོས་པ་ཡིན་ན། དེ་གཞི་བཟུང་བྱས་འགྲོ་བ་ཡིན་ན་ཡག་པོ་ཡོད་རེད། ག་རེ་བྱས་ནས་ལབ་པ་ཡིན་ན། ང་ཚོ་གི་རྒྱལ་སྤྱི་གི་ཚད་གཞི་དེ་འགྲོ་བ་ཡིན་ན་ང་ཚོ་གི་དེ་སྤྱིར་བཏང་ལག་པ་ལ་སླེབས་དུས་སྐབས་སུ་ཡང་སྙིང་རྗེ་མོ་ཡོད་རེད། དེབ་ཀྱི་ཚད་གཞི་རན་པོ་ཏག་ཏག་རོ་ཞིག་མཐོང་གི་རེད། དེ་ནས་ང་ཚོ་གི་ཨིན་ཇི་གི་སྡེ་ཚན་ནང་ཕེབས་པ་ཡིན་ན་དེབ་དེ་ཚོ་གཟིགས་པ་ཡིན་ན། དེབ་དེ་ཚོ་བརྡ་སྤྲོད་ཀྱི་དེབ་ཡིན་ན་འདྲ། ལོ་རྒྱུས་ཀྱི་དེབ་ཡིན་ན་འདྲ། གཅིག་དཔྱད་རྩོམ་འདྲ་བོ་དང་། ཡང་ན་གཅིག་ད་དེབ་ཀྱི་རིགས་འདྲ་མི་འདྲ་མང་པོ་ཞེ་དྲག་ཡོད་རེད། སྒྲུང་དེབ་འདྲ་བོ་ཡིན་པ་ཡིན་ན་འདྲ། ནོ་ཝེལ་དེ་ཚོ་ཚང་མ་ད་ག་རེ་ཡིན་པ་ཡིན་ན་ཡང་ཁོ་རང་ཚོའི་གི་སྡེ་ཚན་སྡེ་ཚན་ལ་ཡང་ཨིན་ཇི་སྡེ་ཚན་ནང་ལ་ཨིན་ཇི་ཚང་མ་གི་དེབ་རིགས་མི་འདྲ་མི་འདྲ་སོང་ཙང་ང་ཚོ་སྡེ་ཚན་སྒྲིག་དུས་སྐབས་སུ་ལོགས་ཀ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 ་སྒྲིག་རོགས། སྒྲིག་དུས་ཙམ་པ་ལ་ཡང་ཨ་ནི་དེབ་དེ་ཚོ་ཡང་ཚད་གཞི་རན་པོ་ཅིག་སྒྲིག་ཤེས་རེད། སྙིང་རྗེ་མོ་ཅིག་དཔེ་རན་པོ་རན་པོ་ཡོད་རེད། ཅིག་ལོ་རྒྱུས་ཡིན་ན་ལོ་རྒྱུས་ཚང་མ་དེབ་ཆེ་ཆུང་སྒྲིག་ཡ་སྙིང་རྗེ་མོ་སྒྲིག་ཡ་ཡོད་རེད། ཨ་ནི་བོད་ཡིག་སྡེ་ཚན་ལ་ཕེབས་ད་ར། བོད་ཡིག་སྡེ་ཚན་གྱི་དེབ་དེ་ཚོ་བརྡ་སྤྲོད་ཀྱི་དེབ་ཡིན་ན་འདྲ། ལོ་རྒྱུས་ཀྱི་དེབ་ཡིན་ན་འདྲ། མང་ཆེ་ག་རེ་རེད་ལབ་ན་དེབ་ཀྱི་ཚད་གཞི་ཏག་ཏག་བསྡད་ཀྱི་མི་འདུག་ད་ང་ཚོ་བོད་པའི་དེབ་དེ་སྒེར་རྐྱང་རྐྱང་བརྒྱུད་འགྲོ་དུས་ཙམ་པ་ལ་ཡ་དམིགས་བསལ་གྱི་དེ་འདྲའི་ཚོགས་པ་དེ་ལ་ཁག་ལ་འབྲེལ་བ་མེད་པ་བྱས་སྒེར་རྐྱང་རྐྱང་འགྲོ་དུས་ཙམ་པ་ལ་ཡ་ཨ་ནི་དེབ་ཀྱི་ཚད་གཞི་འདྲ་མི་འདྲ་ཆགས་ཀྱི་འདུག་སོང་ཙང་འདི་དཀའ་ངལ་མ་འཕྲད་ཡ་ལ་ང་ཚོ་གི་རྒྱལ་སྤྱི་གི་ཚད་གཞི་དེ་འགྲོ་ཐུབ་པ་ཡིན་ན་ཡག་པོ་ཡོད་རེད། སོང་ཙང་དང་པོ་དེ་ག་རེ་ལབ་ན་ཕིག་ཤན། ཕིག་ཤན་ལབ་ན་ག་རེ་རེད། ད་ལྟ་འདི་ལ་གཟིགས་པ་ཡིན་ན་ཁྱོད་རྣམ་པ་ཚོ་གི་འདི་ཞིག་འདུག་ཨ། དེ་ནས་ཕིག་ཤན་འདི་ལ་གཟིགས་པ་ཡིན་ན་ང་ཚོ་ཕིག་ཤན་འདི་ལ་ཡ་4.25ཨིན་ཆི། དེ་དང་པོ་དེ་ག་རེ་ག་དུས་ཡིན་ན་ཡང་དང་པོ་དེ་ཝིཌ་རེད། དེ་ནས་མར་6.87ལབ་ཡ་དེ་ཨ་ནི་ཞེང་། དེ་ཧའིཊ་རེད། ཧའིཊ། ཞེང་རེད། དང་པོ་དེ་འཕྲེད་རེད། ཝིཌ་ར། དེ་ན་4.25inch by6.87། དེ་ད་ངས་ད་ལྟ་བར་དུ་བེད་སྤྱོད་བཏང་མྱོང་མེད་ར། ཚད་གཞི་དེ། བྱས་ཙང་འདི་ག་རེ་རྟོག་སྒྲུང་རེད་འདུག་ཕིག་ཤན། རྟོག་སྒྲུང་རིགས་དེ་ཚོ་དེབ་དེ་ཚོ་དེ་འདྲའི་ཚད་གཞི་དེ་འདྲའི་དགོས་འདུག་ཆུང་ཤོས་དེ། དེ་ལ་ཏོག་ཙམ་ཆེ་བ་ཡིན་ན་5by8ཨིན་ཆི། དེ་ནས་དེ་ལ་ཏོག་ཙམ་ཆེ་བ་ཡིན་ན་5.25by8.5ཨིན་ཆི། ཨ་ནི་དེ་རྗེས་ལ་5.25by8ཨིན་ཆི། དེ་ནས་5.5by8.5ཨིན་ཆི། དེ་ནས་ནི་6by9ཨིན་ཆི། སོང་ཙང་འདི་ལ་ཡ་ཚད་གཞི་ལོགས་ཀ་ལོགས་ཀ་འདུག་དེ་ཚད་གཞི་འདི་གཅིག་བྱས། ཨ་ནི་འདི་གཅིག་བྱས། དེ་ནས་འདི་གཅིག་བྱས། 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 དེ་ནས་འདི། སོང་རྟོག་སྒྲུང་དེ་ཚོ་རིགས་དེ་ཚོ་མང་ཆེ་དེབ་དེ་འདྲའི་འདྲ་བོ་ཡོང་གི་འདུག་ཚད་གཞི་དེ་ར། རྒྱལ་སྤྱི་གི་འགྲོ་སྟངས་དེ་འདྲའི་འདྲ་བོ་ཞིག་རེད་དོ། སོང་ཙང་དེ་རེད། ཨ་ནི་ནོ་ཝེ་ལ་ལབ་ན། ཨ་ནི་ཚད་གཞི་དེ་འདྲ་རེད་དོ། ནོ་ཝེ་ལ་ལབ་ན་སྒྲུང་ཐུང་རོ། སྒྲུང་ཐུང་དེ་ཚོ་དེ་འདྲའི་5inch by8inch, 5inch by 8inch འོ་འདུག་སེ་བྱས་ནས། དེ་ནས་ཅིལ་ཌེན་སི། ཅིལ་ཌེན་སི་ལབ་ན་ད་སྤུ་གུ་ཆུང་ཆུང་དེ་ཚོ་དེབ་དེ་འདྲ་ཡོད་རེད་བ། སྤུ་གུ་ཆུང་ཆུང་གི་ཆེད་དུ་དེབ་དེ་འདྲ་ཀར་ཊུན་དེབ་དེ་འདྲ་བཟོ་གི་འདུག་དེ་འདྲའི་འདྲ་བོ་ཡིན་པ་ཡིན་ན་7.5inch by7.5inch། དེ་གྲུ་བཞི་རེད་དོ། གྲུ་བཞི་ཆེན་པོ། དེ་ནས་7by10inch། དེ་ནས་10by8inch། དེ་འདྲ་ཡོང་གི་འདུག་ཚད་གཞི། དེ་ནས་ཊེགསི་བུག་སི་ཀློག་དེབ་འདྲ་བོ་བཟོ་ཡ་ཡིན་ན། ཀློག་དེབ་དེ་ལ་ཡ་6by9inch། དེ་ནས་7by10inch། དེ་ནས་8.5by11inch། འོ་དེ་འདྲ། ཨ་ནི་ནོན་ཕིག་ཤན་ཡིན་པ་ཡིན་ན། ནོན་ཕིག་ཤན་ལབ་ན་དངོས་སྒྲུང་དངོས་སྒྲུང་རེད་བ། ད་གིན་ང་ཚོ་རྟོག་སྒྲུང་ཕྱིན་སོང་བ། དེ་དངོས་སྒྲུང་རེད། དངོས་སྒྲུང་ལ་5.5inch by8.5inch། དེ་ནས་6by9inch། དེ་ནས་7by10inch། དེ་འདྲ་ཡོང་གི་འདུག་དེ་ནས་མེ་མོ་ཡར་ལབ་ཡིན་ཞིག་འདུག་མེ་མོ་ཡར་ལབ་ན་ཡིན་གཅིག་རྡོག་རྡོག་དེ་ཚིག་འདི་ག་ནས་ཁྱེར་ཡོད་རེད་ཅེ་ལབ་ན་ཧྥ་རན་སི་ནས་ཁྱེར་ཡོད་རེད། ད་ཧྥ་རན་སི་མེ་མོ་ཡར་ལབ་ཡོད་ཁྱད་མཚར་ཞིག་འདུག་ར། ཨ་ནི་འདི་ག་ནས་ཁྱེར་ཡོད་རེད་ཅེ་ལེ་ཊིན་ནས་ཁྱེར་ཡོད་རེད་ཤག་ཨ་ནི་ལེ་ཊིན་ནས་ཨ་ནི་དོན་དག་དབྱིན་ཇི་ལ་བསྒྱུར་བ་ཡིན་ན་མེ་མོ་རི་ལབ་ཡོད་དེ་གོ་གི་འདུག་ར། མེ་མོ་ཡར་ལབ་མེ་མོ་རི་ལབ། ད་དེ་རྡོག་རྡོག་དེ་ག་རེ་ཞིག་ལབ་ན་ཨོ་ཊོ་བྷ་ཡོ་གྷ་ར་ཕི། སོ་སོ་རང་གི་ལོ་རྒྱུས་བྲིས་ཡ་ཞིག་ཡོད་ར། འོ་དེ་ཡིན་པ་ཡིན་ན་དེབ་ཀྱི་ཚད་གཞི་དེ་5.25inch by8inch། ད་ནི་འདི་གཅིག་པ་ཆགས་སོང་། འདི་གཅིག་པ་ཆགས་སོང་དེ་ར། དེ་ནས་མར་5.5inch by 8.5inch། དེ་ནས་ཕོ་ཊོ་གྷ་ར་ཕི། ཕོ་ཊོ་གྷ་ར་ཕི་ལབ་ན་ད་པར་པ་དེ་འདྲ་ཡོད་ར། དཔེར་ན་ང་ཚོ་ཝའིལ་ཌི་ལའིཕ་ཕོ་ཊོ་གྷ་ར་ཕི་དང་ཨ་ནི་ཅིག་ས་ཆ་དེ་ཚོ་ས་ཆ་སྙིང་རྗེ་མོ་དེ་ཚོ་འགྲོ་བྱས་པར་འགྲོ་བརྒྱབ་བྱས་རྗེས་ལ་ཁོང་ཚོ་གི་པར་སྙིང་རྗེ་མོ་དེ་ཚོ་ཨ་ནི་ཡང་དེབ་གཟུགས་ལ་ཚུར་བཀོད་ཀྱི་འདུག་དེབ་ལ་ཚུར་བསྒྲིགས། པར་དེ་ཚོ་ས་ཆ་ག་བ་ག་བ་རེད་ཤག་དེ་ཚང་མ་བཀོད། དེ་ཚོ་ཡིན་ན་whatever you see fit། ད་ཁྱོད་རང་གི་པར་གྱི་རིགས་དེ་ག་རེ་ཡིན་པ་དེ་དང་མཐུན་པ་བསྒྲིགས་བཞག་རེད། ད་དམིགས་བསལ་གྱི་དེབ་སྤྱིར་བཏང་པར་གྱི་དེབ་དེ་ཚོ་ར་དཔེ་ཆེན་པོ་ཆེན་པོ་ཡོང་གི་རེད། ཆུང་ཆུང་དེ་འདྲ་ཡོང་གི་མ་རེད། ད་འདི་ན་ནམ་རྒྱུན་ང་ཚོ་ངེད་ཀྱིས་ནམ་རྒྱུན་མང་ཆེ་བེད་སྤྱོད་བཏང་ཡ་དེ་འདི་རེད། གཅིག་དེ་འདི་རེད། 5.5inch by 8inch རེད། དེ་ནས་ཏོག་ཙམ་ཆེ་བ་ཡིན་ན་5.5inch by 8.5inch། དེ་ལས་ཏོག་ཙམ་ཆེ་བ་ཡིན་ན་6by 9inch། འདི་བེད་སྤྱོད་བཏང་དགོས་རེད། ཨ་ནི་འདི་ཡང་བེད་སྤྱོད་བཏང་དགོས་རེད། འདི་གའི་ཚད་གཞི་བེད་སྤྱོད་བཏང་དགོས་རེད། ར། ཨེ་འདྲ་རེད། མང་ཆེ་ད་ལྟ་ངེད་ཀྱི་མང་ཤོས་དེ་འདི་བཟོས། 5.5inch by 8.5inch དེ་མང་ཤོས་འགྲོ་ཞིག་བཟོས་ཡོད་རེད། འོ་དེ་འདྲ་རེད། ཚད་ཟིན་སྟངས་དེ་ར། དེ་ཚད་གཞི་འདུག་བ་དེ་ལ་ཡང་། ནོ་ཝེ་ལ། Children book དེ་ཚོ་ཚད་གཞི་དེ་འདྲ་དེ་འདྲ་ཡོང་གི་འདུག་དེ་ནས་ textbook 6.9། ཀློག་དེབ། སློབ་གྲྭ་དེ་ཚོ་གི་ཀློག་དེབ་འདྲ་བཟོ་ཡ་གི་མ་ཁྱོད་རང་ལག་པར་སླེབས་པ་ཡིན་ན་ཚད་གཞི་དེ་འདྲ་དེ་འདྲ་རེད། ཚད་གཞི་གསུམ་འདུག་ཨ་ནི་ཁྱོད་རང་གཅིག་བདམས་བཞག་འགྲིག་ར། དེ་ནས་ fiction། དེ་ནི་ memoir། Memoir ལབ་ཡ་ཞིག་འདུག་འོ་འདུག་སེ་བྱས་ན་ཁྱོད་རང་གིས་དེབ་ཀྱི་ཚད་གཞི་དེ་རྒྱལ་སྤྱི་དང་མཐུན་པ་བྱས་ནས་འགྲོ་ཐུབ་པ་ཡིན་ན་ཧང་སང་ཡང་ཡག་པོ་རེད་ད་དེ་རོ། དེ་བྱས། དེ་ནས་ང་ཚོས་ཀྱི་ག་རེ་རེད་ལབ་ན་ཚད་གཞི་ཟིན་དུས་ཙམ་པ་ལ་ཡ་ད་ང་ཚོ་དེ་འགྲོ་གི་ར། New document། དེ་ལ་འགྲོ་དུས་ཙམ་པ་ལ་ཡ་ང་ཚོས་ཀྱི་ད་ཨིན་ཆི་ལ་ཚུར་བསྒྱུར། ད་ད་ནང་ངེད་ཀྱི་ར་5.5 inch by 8.5 inch དེ་ཡིན་པ་ཡིན་ན་ག་ཚོད་བཞག་སོང་། Top དང་ bottom གཉིས་ལ་1 inch 1 inch། ཨ་ནི་ཕར་ཕྱོགས་དང་ཚུར་ཕྱོགས་གཉིས་ལ་ཡ་ inside དང་ outside ལ་ཡ་0.7 0.7 inch བཞག་སོང་། ད་གལ་སྲིད་ངེད་ཀྱི་དེབ་དེ་ཆུང་འགྲོ་བ་ཡིན་ན། དེབ་ཆུང་རུ་འགྲོ་བྱས་5 by 8 inch འདྲ་བོ་བཞག་པ་ཡིན་ན། 5 by 8 inch བཞག་པ་ཡིན་ན། གཞན་པ་ཚང་མ་གཅིག་པ་བྱས་མར་ཇིན་དེ་ཏོག་ཙམ་འགྱུར་བ་འགྲོ། ད་ངས་ང་ཚོ་འདུག་སེ་བྱས་ནས་དེ་བཞག་སོང་། དེ་ top དང་ bottom གཉིས་ལ་1 inch 1 inch དེ་བཞག་སོང་། ད་དེ་5 by 8 inch ལ་བཞག་པ་ཡིན་ན་ང་ཚོ་གི་ག་རེ་བྱེད་ཀྱི་ལབ་ན། ང་འདྲ་བོ་ཆ་བཞག་ན་ངས་ག་རེ་བྱེད་ཀྱི་ཡོད། 0.7 inch ཡར་བཀལ་བཞག་ཡོད། ཚང་མ་0.7 inch ཆགས་སོང་། ཨ་ནི་སྤྲོད། ཨ་ནི་དེ་ནས་མར་0.5 inch། 0.5 inch། འོ་འདུག་སེ་བྱས་ནས། དེབ་ཚད་གཞི་ཆུང་འགྲོ་ར། ཨ་ནི་ top དང་ bottom ན་ཏོག་ཙམ་ཆེ་ཡ་ཡོད་ན་ཡག་ག་ཡོད་ར། ཚུར་ཕར་ཕྱོགས་ཚུར་ཕྱོགས་ལས། ད་0.5 inch ལས་ཆུང་བ་འགྲོ་ཡ་ཡོད་མ་རེད། ད་དེ་འགྲོ་ན་ཡང་ཡི་གེ་ཕར་སྦྱར་དེ་ངས་འགྲོ་ཁྱད་མཚར་ཞིག་མཐོང་གི་རེད། ཡི་གེ་འདི་རེད་བ། འདི་བར་དུ་ཡི་གེ་སླེབས་ཀྱི་རེད། འདི་ནས་འདི་བར་དུ་ཡི་གེ་སླེབས་ཀྱི་རེད། འདུག་སེ་བྱས་ནས་ཡི་གེ་སླེབས་ཀྱི་རེད། ད་ད་དུང་འདི་0.5 inch རེད། ད་དུང་ཁྱོད་རང་གི་0.3 inch བཟོ་ན་དེ། ཨ་ནི་ཡི་གེ་དང་ཁོ་གཉིས་བར་དུ་སྟོང་པ་ཞེ་དྲག་མི་འདུག་རྗེས་མ་ཁྱོད་རང་གི་པར་ཁང་སྤྲད་དུས་ཙམ་པར་ཁང་གཏུབ་ཀྱི་རེད་བ། ཡི་གེ་དཔེ་ཐག་ཉེ་པོ་ཆགས་བསྡད་ཀྱི་རེད་བ་མཐོང་གི་རེད། འོག་དང་སྒང་གཉིས་ལ་ཡ་ཆེན་པོ་བཞག་ཡ་རྒྱུ་མཚན་ག་རེ་རེད་ལབ་ན། སྒང་དེ་ལ་ང་ཚོའི་གི་དེབ་ཀྱི་མིང་སླེབས་ཀྱི་རེད་བ། དེབ་ཀྱི་མིང་སླེབས་ཀྱི་རེད། དེབ་ཀྱི་མིང་ཚང་མ་དེ་སླེབས་ཀྱི་རེད། དེ་ཅན་ཏོག་ཙམ་མཐོང་པ་ཆེན་པོ་ཡོད་ན་ཁོ་བརྗོད་གཞི་དངོས་དེ་འདུག་སེ་འདི་ནང་སྒང་འདི་ནང་སླེབས་ཀྱི་རེད་བ། འདི་དང་ཨ་ནི་ཁོ་གཉིས་གཉིས་དཔེ་ཐག་ཉེ་པོ་སྦྱར་བཞག་ཡ་ཡོད་མ་རེད། ཡང་དེབ་ཀྱི་མིང་དེ་སྦྱར་བཞག་ན་ཡག་པོ་ཡོད་སྙིང་རྗེ་མོ་མཐོང་མ་རེད། དེབ་ཀྱི་མིང་དེ་ཁོ་དང་ཁོ་གཉིས་བར་ལ་དེབ་ཀྱི་མིང་དེ་བྲིས་ན་དེ་བར་ལ་སྟོང་ཆ་ཏོག་ཙམ་དགོས་རེད་བ། དེ་དགོས་དུས་ཙམ་པ་ལ་ས་ཆ་དེ་སྤྲད་ཡ་ལ་ཡ་ང་ཚོས་ཀྱི་1 inch བཞག་ད་དེབ་ཆུང་འགྲོ་ན་ཨ་ནི་ཁོ་ཡང་ཡིག་གཟུགས་ཡང་ཆུང་འགྲོ་གི་རེད། མཉམ་དུ་ང་ཚོ་ཡི་ག་རེ་བྱེད་རེད། 0.7 inch ཆགས། Top དང་ bottom གཉིས་ལ། དེ་ནས་0.5 inch 0.5 inch། ད་ཁ་ཤས་པོ་ཀེ་ཊི་བུག་དེ་འདྲ་ཡོང་གི་འདུག་དེབ་ལག་ཨམ་པ་ལ་འཁྱེར་འགྲོ་ཡ་ཆུང་ཆུང་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་པ་ཡིན་ན་0.5 inch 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 བཞག་བཞག་ན་འགྲིག་གི་རེད་བ། འདི་ད་དེབ་ཆུང་འགྲོ་ན་རེད་ད། ད་གལ་སྲིད་ཡང་དེབ་ཆེན་པོ་ཆགས་པ་ཡིན་ན། དེབ་འདི་ལས་ཆེ་ཡ་བཟོ་བ་ཡིན་ན། དཔེར་ན་6 by 6 by 9 བཟོ་བ་ཡིན་ན་ཁྱོད་རང་གིས་འདི་བཞག་ན་འགྲིག་གི་རེད། 1 inch 1 inch 0.7 inch 0.7 inch། ཡང་འདི་ལས་ཆེ་བ་ཡིན་ན་ཁྱོད་རང་གིས་ད་དེབ་ཆེན་པོ་ཆེན་པོ་ཡིན་ན། འདི་ལས་ད་དུང་ཆེ་བ་འགྲོ་ཡིན་ན་ཁྱོད་རང་1 inch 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 བཞག་བཞག་ན་འགྲིག་གི་རེད། དེབ་ཆེན་པོ་ལ་ཡང་སྟོང་པ་ཏོག་ཙམ་ཆེ་ཙམ་མ་བཞག་ན་ཡང་སྙིང་རྗེ་མོ་མཐོང་མ་རེད་ད། དེ་འདྲ་རེད། སོང་ཙང་1 inch 1 inch བཞག་བཞག་ན་འགྲིག་གི་རེད། དེ་ལས་ལྷག་ག་བཞག་སྙིང་བྲོ་གི་འདུག་ན་ཡང་བཞག་ན་འགྲིག་རེད། དེ་འདྲ་གལ་སྲིད་དེབ་ཆེན་པོ་ཡིན་ན། དེབ་འདི་ལས་ཆེ་བ་ཡིན་ན། འོ་འདུག་སེ་བྱས་ནས། སོང་ཙང་ད་ཤོག་གུ་འདི་ལ་ཡང་ང་ཚོ་གིས་ད་གཙོ་བོ་དེ་རིང་ང་ཚོ་ག་རེ་འགྲོ་རེད་ལབ་ན། New document དེ་འགྲོ་རེད། སོང་ཙང་ new document དང་འབྲེལ་བ་ཡོད་ཆོག་སྐད་ཆ་ཚང་མ་དེ་འདྲ་རེད། Print ལ་འགྲོ་དགོས་ར་དང་པོ་ང་ཚོ། སོང་ཙང་འོ་འདུག་སེ་བྱས་ནས་ནི་འདི་ཚང་མ་ཁྱེད་རྣམ་པ་ཚོས་ཤེས་རྟོགས་ཡོང་བའི་གི་རེ་བ་ཡོད་ལགས་སེ། ད་དེ་རིང་གི་སློབ་ཚན་གཉིས་པ་དེ་འདུག་སེ་བྱས་ནས་མཇུག་བསྡུ་བ་ཡིན། ཨ་ནི་ཁྱེད་རྣམ་པ་ཚོ་བརྙན་ཐུང་དེ་གཟིགས་བྱས་ཨ་ནི་ཡང་ཅིག་ཕན་པ་རུ་བྱུང་བ་ཡིན་ན་ངེས་པར་དུ་ཨ་ནི་དགའ་རྟགས་དང་ཨ་ནི་གལ་སྲིད་དྲི་བ་ཡོད་ན་འོག་ལ་ཡང་མཆན་ངེས་པར་དུ་གནང་རོགས་གནང་། མཆན་ལ་ངེད་ཀྱིས་དྲི་བ་ག་འདྲ་ཞིག་ཡིན་པ་ཡིན་ན་ངས་ལན་རྒྱབ་ཐུབ་ཡ་གི་འབད་བརྩོན་བྱེད་དགོས་རོགས། སོང་འདི་བྱས། འདི་ནས་བརྒྱུད་སྐུར་གང་མང་གནང་རོགས་གནང་། བརྒྱུད་སྐུར་གནང་བ་ཡིན་ན་ཨ་ནི་ང་དང་གཞན་པ་ཚང་མ་ལ་ཕན་ཐོགས་ས་རེད། ལགས་སེ། ཐུགས་རྗེ་ཆེ་གནང་། དེ་ནས་སློབ་ཚན་རྗེས་མ་ལ་མཇལ་ཡོང་།